གྲོགས་པོ་ཚོ་ཨ་ནི་ད་ལྟ་རང་ང་ཚོ་དེ་ཨ་ནི་མེ་འཁོར་འབབ་ཚུགས་སླེབས་སོང་། ལྡེ་ར་ལྡུན་ག་ཅིག་མེ་འཁོར་འབབ་ཚུགས། ཨ་ནི་མེ་འཁོར་འབབ་ཚུགས་དེ་ནས་ཨ་ནི་ང་ཚོ་ཨ་ནི་ད་ལྟ་རླངས་འཁོར་ག་ཅིག་སྤྱི་སྤྱོད་རླངས་འཁོར་ག་ཅིག་ཨ་ནི་འཛིན་བྱང་དེ་གཏོར། འཛིན་བྱང་དེ་གཏོར་བྱས་ཨ་ནི་མ་སུ་རི་ལ། ཨ་ནི་མ་སུ་རི་ལ་འགྲོ་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ང་ཚོ་ཚང་མ་ཨ་ནི་མ་སུ་རི་ལ་མཉམ་དུ་ཐུག་ཡོང་ཞུ་ཡིན་པ། བཀྲ་ཤིས་བདེ་ལེགས། ཡེས། མ་སུ་རི་སླེབས་ཡ་ལ་སྐར་མ་ག་ཚོད་རེད་མེམ། སྐར་མ་5། ཡིན་ནའི་ག་ཅི་རེད་ང་གཉིས། ང་གཉིས་ཊ་རེ་ཕིག་གི་གོམ་པ་རྒྱག་ཐུབ་ར། རེད་ད། ཁྱེད་ཚོ་སྒྲུང་ཅིག་བཤད་དུ་ཡ། ང་ཚོ་ལེབ་རི་མེམ་གྱི་ང་ལེབ་རི་མེམ་གྱི་གྲོགས་མོ་ཅིག་ཡོད་ལ་ཟེར་ཡ། འོ་འདི་ལ་འགྲམ་ལ་ཁྲིད་དགོས་ལ་ཟེར། ལགས་སོ་གྲོགས་མོ་ངས་ཨ་ཅེ་སྔོན་མ་བ་ཡོ་མེམ་རེད་ཤི་ད་ཅེ་དགེ་རྒན་འགྲམ་ལ་ཁྲིད་ཡ་རེད་ཤི་ད་ང་ཏེས་ཅིག་ཚབ་གཉིས་རེད་ཤི་ད་ང་། དང་པོའི་ལའོ་ར་མེམ་ཤི་ར་ཝང་མེམ་ཤི་ར་ཝང་མོ་རེད་ལ། ད་ལྟ་མ་སུ་རི་ལ་འཁྱམ་ག་ལེན་ད་ཡན་ད་འཁྱམ་ག་ལེ་ཤུ་པར་ལ་ཚབ་ཀྱི་ཚབ་ཀྱི་འཁྱམ་དགོས་ཁེ་རེད་ཤི་ཁ་ཆི་ན་ན་རྒན་ལགས་འགྲམ་རྒན་ལགས་མཉམ་དུ་འཁྱམ་ཡ་རེད་ད་ཏེས། ཅེ་མེམ་སྐྱོ་ད་མེམ། ཡ། བཀྲ་ཤིས་བདེ་ལེགས། ད་ང་གཉིས་ཀ་ཡོད་ཡ། ན། ད་ང་ད་བློ་བདེ་བོ་བྱུང་། ག་བློ་བདེ་བོ་བྱུང་། ང་གཉིས་ཀ་གཉིས་ངོ་ཤེས་ད། ཏང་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 ། མེམ། ཨ་ཧ་ཨ་ཧ། ད་ད་ལབ་ད་ལབ། ཨ་ཡ། སོ་ཐུག་སོང་ཨ་མེམ། བ་ཡོ་མེམ་རེད་ང་ཚོ་ཅི། ཡང་ངས་ལན་པ། སློབ་ཕྲུག་ཡག་ར་བ་དེ། ནོ། སློབ་ཕྲུག་ཡག་རེད་མ་རེད་མེམ་ལ་ད། སློབ་ཕྲུག་ཡག་རེད་མ་རེད་ལ་ད། མེམ་ཀམ་ལེན་ཡོད་རྒྱུ་རེད་ལ་ད། ཁ་ཡོད་མ་རེད། ཁ་ཅི་ནི་ནང་གཙང་མ་འགྲོ་ས་ཡིན། གཙང་མ་ཡོད་ཡོད། ཨོ་བྱས་ཙང་། དེ་ན། ཨ་ཡ། ཨ་ཡ། མེམ་ངོ་ཚ་ཞིག་ད་ཤ་ཞིག་ར་ད། ཡུ། ཨེ་ནི་མི་ནི་ནི་ཨི་རེད་ཤག་ད་དེ། ད་ང་ཚོ་ནི་ད་ལའི་ཧིལ་ལ་འགྲོ་དེ་ཡོད། ད་ལའི་ཧིལ་དེ། ལྷ་སུ་རི་ལ་ཡིན་པ་མེམ། ལྷ་སི། ལྷ་སུ་ས། ཨོ་ལྷ་སུ་རི་རེད་སང་སུ་དང་ས། ཡ། ཨ་ནི་ང་ཚོ་ད་ལའི་ཧིལ། ང་ཚོ་དཔེ་མཛོད་ཀྱི་ལ་དེ་འདྲ་རེད་ཤག་ཤི་རྒྱབ། མི་འདུག་ཧུ། ཡག་ཤོས་ཡག་ཤོས་ཡག་ཤོས་ཨ་མ་ཁ་ལོ་རེད། ཁྱོད་ཆོད་སེམས་ཆེན་པོ་ཞུ་ཡ། སེ་ལེ་གི་བུ་དེ་ཚོ་ངའི་བི་ཌིའོ་ལྟ་ཡིན་ན་མྱངས་སི་ཁྱོད། ཝའོ། ཨུ། ཨ་མོ། ཨ་ལེ། ཁོ་ཚང་མ་དེ་ལི་རེད། ཨ་ལེ། ཨ་ཧ། དར་ལྕོག་འདི་ཁོ་ར་ཡི་གཅིག་མ་འདྲ་བ་སུ་ཤེས་ཐུབ། ད་འདི་ལ་འགྲོ་དུས་ཙམ་ཕ་ཡུལ་དགོན་པ་ག་ཅིག་གར་སོང་ནང་འགྲོ་ལེགས་འདུག་ད། ཕ་ཡུལ་དགོན་པ་མང་ཆེ་ཨ་ནི་འཁོར་ལོ་སྐོར་ཙམ་པ་རྒྱབ་ལོགས་མང་ཆེ་བྲག་རི་འགྲོ་བྱེད་རྡོ་བྱེད་ར། འདི་ཚོ་ལ་འཁོར་ལོ་འདུག་ཕྱིན་ཡོད་རེད། ང་ཚོ་འཁོར་ལོ་གཅིག་བསྐོར་བས་ན་ད་འདི་མང་ཆེ་དེང་སང་བཙན་བྱོལ་ནང་ལ་འཁོར་ལོ་ཚང་མ་ལྕགས་ཀྱི་བསྐོར་ས་འདི་ལྕགས་ཀྱི་བཟོས་ཡོད། ད་ཕ་ཡུལ་ནང་ལ་ཡིན་པས་ན་ཤིང་རེད། བསྐོར་བདེ་བོ་ཞིག་ཡོད་རེད། འདི་གང་འདི་མགོ་སྐོར་རེད་འདུག་ཨ། སེམས་བདེ་བོ་མི་འདུག་ཨ། འཁོར་བདེ་ཙམ་པ་ལ་ཡ་ལག་པ་ལ་ཏོག་ཙམ་ཅིག་ཁར་སོར། འདི་ཆགས་ཡོད་འདུག་ཨ། ལམ་སང་སེམས་ཐོས་མེད་རྒྱུ་འཁོར་ལོ་བཀག་དགོས་ཡ་འགྲོ་ཅིག་ཆགས་ཡོད་འདུག་ཨ། ཕ་ཡུལ་ནང་ཡིན་པས་ན་འཁོར་ལོ་འདི་ཚོ་ཚང་མ་ཅིག་ར་བ་འགྲོ་འདུག་ཕྱིན་ཡོད་ར། འདི་ཅིག་འཁོར་བདེ་བོ་ཡོད་རེད་ཡ། ཡིན་ཡང་ད་འདི་ཚོ་ཅིག་བྱས་ཨ་ནི་ད་འདི་བཤད་སྒྲུབ་གླིང་། ཨ་ནི་བཙན་བྱོལ་ནང་གི་དགོན་པ་ཐོག་མ་དེ་འདི་ཆགས་ཡོད་རེད་ལབ་ཀྱི་འདུག་ད་ ད་དེ་འཛིན་པ་ལ་ད་དེའི་ནང་ལ་རྟེན་གཙོ་བོ་ག་རེ་ཡིན་ན་ཅིག་ལྟ་འགྲོ་ཡིན་ད་ང་ཚོ་ཡིན་ད། ཅེ་མི་སང་། ཅེ་མི་སང་ཅེ་འདི་ག་རེ་ཤག་ནང་ཐོས་སི་ན་ནང་ཐོམ་སི་ན་ཅིག་རེད་ཤག་ད་དུ་མ་པི་ཅིག་སྒྲུང་འདི་བཤད་ན་སྒྲུང་སྙིང་རྗེ་པོ་ཞུ་ཡི་ཡོད་རེད། ངས་མ་དེ་འདྲ་བྱས་པ་ལ་ཁོང་ཚོ་རྒན་གཞོན་གོ་རིམ་གྱི་ཅིག་བྱས་ནས་ཁོང་ཚོ་ཕར་ཚུར་དེ་ཙམ་པ་ལ་ཡ་ཨ་ནི་དེ་སྡོང་པོ་འདི་ལ་ལྟ་ཕྱིར་རོ། ཨ་ནི་ང་དེ་སྡོང་པོ་དེ་ས་བོན་བཏབ་དུས་ཙམ་པ་ང་ཡོད་ད། ང་སྡོང་པོ་དེ་སྨྱུ་གུ་སྤེལ་དུས་ཙམ་པ་ང་ཡོད་ལབ་ཡ་རོ་ད། ཨ་ནི་གཅིག་གི་བྱིའུ་དེ་དཔེ་ཆ་བཞག་པས་ན་ཨ་ནི་སྡོང་པོ་དེ་ས་བོན་བཏབ་ནི་ང་ཡིན་ལབ་ཡིན་ན་ག་རེ་དེ་འདྲ་གི་སྒྲུང་བྱུང་། དེ་ནི་ཐོན་པ་སྤུན་མཆེད་ཀྱི་ཁོང་ཚོ་ཨ་ནི་གཞོན་ཤོས་བྱས་ཨ་ནི་བྱིའུ་དེ་རྒན་ཤོས་བྱས་བྱས་ཨ་ནི་ཐོན་པ་སྤུན་མཆེད་དེ་འདྲ་རོ་ཅིག་སྒྲུང་སྙིང་རྗེ་པོ་ཞུ་ཡོད་རེད། ཡ། ད་དེ་འདྲ་བོ་དང་ཆ་བཞག་ན་ཨ་ནི་འདི་ག་རེ་ཟ། འདི་ནང་ལ་དམྱལ་བ་བྱེད་ར་བ། དམྱལ་བ་བྱེད་ཨ་ནི་ཚ་དམྱལ་གྲང་དམྱལ། འདི་དེ་ཡི་ག་རེ་ཟེར་ར། ད་དམྱལ་ཟངས་ལས་ར་ཟངས་ནང་ལ་ཡ་ཨ་ནི་འདི་སྡིག་པ་མང་པོ་བསགས་ཙམ་པ་ལ་ཡ་འདི་ནང་ཚུད་དེ་ཡ་བྱོ། འདི་གཞན་པ་ཅིག་འདི་ནང་ལ་ཕལ་ཆེར་རྫུན་བཤད་པས་ན་ཨ་ནི་ལྕེ་སྒང་ལ་ཡ་ཨ་ནི་འདུག་བྱེད་ལྕེ་མ་འཐེན་ཅིག་ལྕེ་སྒང་ལ་ཤིང་མོ་གི་ལས་འགྲོ་དང་། ཨ་ནི་འདི་དེ་ར་བ། ད་འདི་དེ་འགྲེལ་བཤད་མང་པོ་བྱེད་ཞོར་དེ་ང་ཤེས་ཀྱི་མེད། རྣམ་པ་ཚོ་འགྲེལ་བཤད་དེ་ཡག་པོ་ཞུ་ཤེས་ཀྱི་ཡོད་པས་ན་ད་སྐུ་མཁྱེན་ནང་ལ་བྲིས་རོགས་བྱེད་ལ་ཡིན་པ། རྣམ་པ་ཚོ་ད་འདི་དེང་གི་འདི་དེ་ནི་བོད་ཀྱི་ནི་བཙན་བྱོལ་ནང་གི་དགོན་པ་ཐོག་མ་ཆགས་སོང་བ། ད་འདི་ནི་མར་འགྲོ་དུས་ཙམ་པ་ལ་བཙན་བྱོལ་ནང་གི་དགོན་པ་ལ་དེ་སློབ་གྲྭ་ཐོག་མ་མ་སི་ཊི་ཧོམ་སི་འདི་དེ་ཡོད་རེད། ད་འདི་དེ་ཡང་རྣམ་པ་ཚོ་ཅིག་སྟོན་པས་ན་ད། ད་དེ་ཏེ་སི་ཉན་བསྡད་པས་ན་སྤུ་གུ་དེ་ཚོ་རྩེད་མོ་རྩེ་རྒྱུའི་སྐད་དེ་གོ་ལེགས་དོ། དེ་རང་བཞིན་མེད་པ་སེམས་ན་ཡང་སྔོན་མ་ང་རང་སུ་ཇཱ་ལ་ཡ་ཨ་ནི་གཟའ་ཉི་མ་དང་གཟའ་སྤེན་པ་གི་ཅིག་འཚོ་བ་བྱོས་ར། ཨོ་དེ་ལས་བྱོས། མགྱོགས་པོ་འགྲོ་ན་མ་ཞིག་ངའི་རོགས་པ་གཉིས་འདི་ལགས་སི་ད་ང་ལམ་ཁ་ནོར་ན་བས་ས་ར། བཀྲ་ཤིས་བདེ་ལེགས། གཟའ་ཉི་མ་ར་ཀྱུ་དེ། འདི་ཚོ་ག་རེ་རེད། ཀྲོང་ཨ། ཨའོ། ཁ་ཅིག་ནི་ཀྲོང་ཨ་ཁ་ཅིག་ནི་ད་ཡི། ཨ་མ་ཀ་ལི་ཐོ། ལེ། ཨ་ཀ་ཡི། ཧ་མ་སྟ་ལ་ཡོད་མ་ར་མ་ཀྲོང་ཨ་ཕན་ཐོགས་ཅིག་ད་ཡོད་ཀྱི་ར། མ་སུས་མི་འདི། ཝའོ། ང་ལྟ་ཡ་འདི་གས་མ་སོས་དེ་ལྟ་ཡ་འདི་གས་དེ་ཡང་འདི་མའོ་འགྲོ་དོ་ཨ་ནི་འདི་མ་མ་ར། ཕ་ས་མིང་ག་རེ། ཁྱིམ་ཚང་འདི་རེད། གཞོན་ནུ་དགའ་ཚལ་གླིང་། ཨ་ཧ། ཡ་ཡ། བཱའི་བཱའི། ཨོ་ཁེ། ཡ་བཱའི། ད་ང་འགྲོ་ཡ་འདའ་གས་ཤུགས་ཆུ་ཡིན་པས། ཡ་ཡ་ཐུགས་རྗེ་ཆེ། འདི་ཚང་མ་ཁྱིམ་ཚང་རེད་མེམ། ཡེ། འགྲོ་མེམ། འཛིན་གྲྭ་ག་ཡོད། ད་སྟབས་མ་ལེགས་པ་ཟེར་དགོས་ར། ད་སྟབས་མ་ལེགས་པ་ཅིག་ལ་ཡ་ཆར་པ་ཤུགས་ཆེན་པོ་ཞིག་བཏང་སོང་། འདི་གི་དངོས་གནས་ལུས་པོ་ལ་འགྱག་སོང་། མི་ཁ་ཤས་རྣམ་འགྱུར་ལུགས་བསྡད་ཤག་དཀའ་ལས་ཁག་བསྡད་ཤག་ད་འདི་ག་ཅིག་དཀའ་ངལ་ཆེ་ཤོས་འདི་ག་སོགས་རེད། ད་འདི་ཡག་པོ་མི་འདུག Public Transport Service། སྤྱི་སྤྱོད་སྤྱི་ཡི་སྤྱོད་ཀྱི་ད་ག་རེ་སྤྱི་སྤྱོད་རླངས་འཁོར་ལབ་དགོས་རེད། ད་སྤྱི་སྤྱོད་རླངས་འཁོར་གྱི་ད་ག་ལབ་དགོས། ད་འདི་ལ་བོད་སྐད་ཐོག་ནས་Public Transport Service། འདི་ཡག་པོ་མི་འདུག་འདི་ཙམ་པ་ལ་ད་དེ་འདྲ་བྷས་སྒུག་བསྡད་ཡོད་རེད། ཚང་མ་སྤྱི་སྤྱོད་རླངས་འཁོར་སྒུག་བསྡད་ཡོད་རེད། རླངས་འཁོར་འདི་ལ་ཡར་ལ་ཞུགས་དགོས་འདུག་ག་ད་ལྟ་ཕར་ཕྱོགས་ནས་ཚུར་སྐོར་ར་རྒྱབ་བྱས་ནས་མི་འོག་ལ་སླེབས་དགོས་ཡོད་ས་ར། ཕར་ལ་སླེབས་དགོས་ཡོད་ས་ར། དེ་ཙམ་པ་ལ་ཡ་འདི་ལ་སླེབས་ནི་དཔེ་ཁག་པོ་རེད་ཤག་དེ་ཚོ་ཤིང་ཏོག་དཔེ་དགོས་ཡ་རེད་དོ།